ཐ་ལི་བཀྲུ་ས་ལ་དེ་འདྲའི་བི་ཟི་དང་དེ་འདྲའི་ཁུ་ཚུ་ལག་པ་སྐོར་ན་ཆུ་ཐུ། གྲོགས་པོ་ཚོ། ཨ་རུ་དེ་དངོས་གནས་ཨ་རུ་ལ་དེ་ཤ་ཨ་རི་དེ་དངོས་གནས་འོ་ར་ཨ་རུ་ལུང་པར་དུ་ད། ཨ་རུ་ཨ་རུ། སྐེད་པ་ན་ལག་པ་ན། ཨ་ཡ་ཞྭ་མོ་འདི་ཁུ་ཚུ་གསུམ་ཐམ་པ་ཞིག་ཏུ། ཨོ་ཀེ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་རྒྱུན་རིང་པོ་ཅིག་ལ་ཡ་ཨ་ནི་ཝི་ལོག་དེ་འདྲ་ཅིག་བཟོས་ར་མ་སོང་། དེ་ཙམ་ད་དེ་རིང་ཝི་ལོག་ཅིག་བཟོས་ཡིན་ད། རེད་བ། ད་སྤྱིར་བཏང་གི་ད་རིང་དེང་སང་དེ་རིང་ཁ་སང་གི་འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་དེ་ཧང་སང་ཡ་གི་འགྱུར་འགྲོས་ཆེན་པོ་རེད་ཤག་ཡིན་ནའང་ད་དེ་མ་ཡིན་པའི་ད་དེ་རིང་གཟའ་སྤེན་པ་ཡིན་ཙམ་པ་ལ་ཡ་ང་ག་འགྲོ་གི་ཡོད་ཞུ་ཡིན་ན། ཨ་ནི་གཟའ་སྤེན་པའི་ཨ་ནི་བོད་ཡིག་འཛིན་གྲྭ་ཡོད་རེད་བ། ད་ཕྱི་རྒྱལ་ལ་ཡིན་པས་ན་ད་གཟའ་སྤེན་པ་དང་ཉི་མ་ལ་ཡ་ཨ་ནི་འདུག་སེ་ཅིག་བུ་དེ་ཁར་སོ་རེད། ད་མི་རབས་གསར་པ་དེ་ཚོ་ལ་ཡ་ཨ་ནི་བོད་ཡིག་བསླབ་རྒྱུ་ཡིན་པ་རེད། དེ་ཙམ་པ་ལ་ཡ་ད་གཟའ་སྤེན་པའི་ཉིན་གྱི་ཨ་ནི་བོད་ཡིག་འཛིན་གྲྭ་དེ་ག་འདྲ་ཞིག་འགྲོ་འདུག་ག་འདྲ་ཅིག་རེད་ཤག་འོ་དེ་ཅིག་རྣམ་པ་ཚོ་ལ་ཡ་སྟོན་དགོས་བསམ་སོང་། དེ་ཙམ་པ་ལ་ཡ་ད་ད་ལྟ་རང་ཅིག་གྲ་སྒྲིག་ཅིག་ཚར་སོང་འགྲོ་ཅིང་། ཨོ་ཁེ་འགྲོ་ཅི་རེད་ཤག་ར། དེ་ཙམ་པ་ལ་ང་ཚོ་མཉམ་དུ་ལ་ཡ་ཨ་ནི་འདུག་སེ་བྱས་ཨ་ནི་གཟའ་སྤེན་པའི་བོད་ཡིག་འཛིན་གྲྭ་དེ་ག་འདྲ་ཞིག་འདུག་ལྟ་ག་འགྲོ་ར། ཨོ་ཁེ། ད་དེ་རིང་གི་ཨ་ནི་ཕ་མ་ད་གར་སོང་རེད། ཁ་ལག་རྒྱག་ནས་ཟིན་ནས་རྔན་པ་ཉོས་ནས་ཟིན་ནས་རེད། ད་སྤུ་གུ་འདི་ཚོ་ལ་ཡ་དེ་ཕྱིན་ད་ཨ་ནི་དགེ་རྒན་འདི་ཚོ་གར་སོང་རེད། ཕར་ཚུར་སྐྱེལ་ནི་དང་ལེན་ནི་ཞོར་ར་ད་གཟའ་སྤེན་པ་གི་བོད་ཡིག་བསླབ་ནི་གི་དང་བླངས་དགེ་རྒན་ཟེར་བ་ར། འདི་ཚོ་ཕྱིན་ནས་དེ་ཨ་ནི་ཨ་ཅག་དཀོན་མཆོག་རེད། ཨ་ཅག་དཀོན་མཆོག་གྲ་སྒྲིག་བྱེད་དེ་ཤི་ནང་ལོགས་ལ་བཏང་ཅིག་ལྟ་ག་འགྲོ་ཁ་བྱེད་དེ་ཤི། ཨོ་རྣམ་པ་ཚོ་ད་ཨ་ཅག་ཡང་སྐད་ཆ་དྲིས་ད་ཞོགས་ཇ་ཟ་ཡིན་པས་མེ། ཞོགས་ཇ་ཟ་ཡིན་མ་རོ་ཡ། ཁ་ལག་ཟ་ནས་ཨ་ཅག་རེད་དོ་ཡ། དེ་རིང་ཞོགས་ཇ་རེད་བ་ཡ། ཨ་ཆུ་སེམས། བཀྲ་ཤིས་བདེ་ལེགས། ཡིག་ཆ་ག་འདྲ་རེད་བ། ད་དངོས་གནས་ཆུ་སེམས་འཛིན་གྲྭ་རྒན་པ་རེད། བོད་སྐད་ཡག་པོ་ཞུ་གི་རེད། ཨོ་རྒན་ལགས་ཅག་ས་ཡིན། Good. དེ་ལ་མི་འདུག་ལྷོད་ལྷོད། ཁྱོད་འགྲོ་ཡ་མི་ངོ་ལ་འགྲོ་ཡ་མི། ཨ་ལེ། ཨ་ཡ་ད་ཨ་ཅག་དཀོན་མཆོག་ད་དེས་ཅིག་མཇུག་ལ་ལས་གོ་ལ་སྟམ་དེ། ང་ཚོ་ཟ་ཡ་ད་དེ་འདྲའི་གྲ་སྒྲིག་བྱེད་དེ་ད། ཨ་ནི་ང་ད་ཆུ་སེམས་ང་གཉིས་སྔོན་ལ་འགྲོ་ཤེས་ཡ་རེད། གནམ་གཤིས་དེ་གྲང་མོ་འདུག་ཨ་ཆུ་སེམས། མོ་ར་ཡག་པོ་བཏང་མ་ཤེས་ཆུ་སེམས། ཡིན་པ་ར། ད་ང་གཉིས་ཆུ་སེམས་ང་གཉིས་དགེ་ལགས་ལེན་ག་འགྲོ་ཡ་རེད། དེ་རིང་ཆུ་སེམས་ཀྱི་བང་རིམ་ཁྱེར་ཏེ་དོ་ཆུ་སེམས་ནང་མི། སོ་ཨ་ནི་རྒན་དཔལ་ལྡན་ལགས་ཕ་ནི་ལེན། རྒན་དཔལ་ལྡན་ལགས་ཨ་ནི་རྒན་རིན་ཆེན་ལགས་ལེན་དགོས་རེད། རྒན་དཔལ་ལྡན་ལགས་དང་རྒན་རིན་ཆེན་ལགས་ལེན་ག་འགྲོ་ཡ་རེད། རྒན་དཔལ་ལྡན་ལགས་དང་རྒན་རིན་ཆེན་ལགས་ད་ཧེམ་ཤར་ཀོ་ལེཇ་ལ་ཨ་ནི་སློབ་སྦྱོང་སྦྱང་གི་ཡོད་རེད། Hampshire College. Zoom in, zoom in, zoom in. ཕེབས་ཤོག་ཕེབས་ཤོག་ཕེབས་ཤོག་བླུག་མེད་ཨ། ཁྱོད་ཚོ་བླུག་ཡ་ག་ཅིག་གདོང་འཁོར་མི་འདུག་ཨ། ག་རེ། ཨ་མ་ཁྱེད་ཤེས་ན་ལ། ཨ་རི་ལ་ལ་ཡེ་རྒན་རིན་ཆེན། ཇོ་ལ་གཅིག་གཉིས་སུ་ར་སི་ལི་ར་ཤི་ལ་གི་ལ། ཨ་ཡོ། ཁྱེད་ཚོ་ཨ་ཅེ་ཀོ་ལེཇ་དེ་ཆེན་པོ་འདུག་ཨ། འགོ་ཚུགས་མི་འདུག་ད་ག་ག་འགྲོ་དགོས་མེད། རེད་བ་ཆུ་སེམས་ཡིན་ན། ཨ་ནི་ཧ་གོ་མི་འདུག་ཨ་ཡིན་གྱི་ཐབས་ཆེན་ཆེན་མེད་ཚོ། ཨོ་ཡ་རྣམ་པ་ཚོ་ད་འདི་དེ་ཧེ་ནི་ཧེམ་ཤར་ཀོ་ལེཇ་རེད། ད་སྐད་གྲགས་ཅན་གྱི་ཧེམ་ཤར་ཀོ་ལེཇ། ཀོ་ལེཇ་དེ་སྒོ་རྒྱག་འགྲོ་མ་རྒྱག་འགྲོ་རྒྱག་འགྲོ་མ་རྒྱག་འགྲོ་ཁ་ཤས་ཆེར་ད་རྒན་རིན་ཆེན་དང་རྒན་དཔལ་ལྡན་སྐྱབས་ཡིན་ས་རེད། ང་ད་སྐྱོར་ཆེ་ཆེ། Oh my goodness. སྨྱོན་པ་རེད། སྨྱོན་པ་རེད་ཡ། འདི་འདྲ་པར་ཕྱིན་ན་ཕྱིན་ལོ། འདི་སི་པན་རེད་ཆེ། ཨ་མོ། ཨ་མོ། འདི་ན་ག་རེ་ཡོད་རེད་ད། གསང་བ་ཅིག་གསལ་ད། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ཝ། ཆེ་སི་ད། ཚ་བོ་ཚ་བོ། ཨུ་སུ་ཆ་ཚ་བོ་ཚ་བོ། ཐུགས་རྗེ་གནང་ཐུགས་རྗེ་གནང་། ཨོ་ཡ་རྣམ་པ་ཚོ་ད་དེ་འདུག་སེ་བྱས་ནས་ཨ་ནི་བྷི་རེག་དེ་བཏང་ཚར་བ་ཞིག་འཛིན་གྲྭ་དེ་ཚོགས་ཚར་བ་ཞིག་ད་ལྟ་འདི་ནང་ལ་ཡ་ཨ་ནི་ཁོང་ཚོ་ཚོགས་ཁང་ནང་ལོགས་ལ་ཨ་ནི་རྒན་པ་དེ་ཚོ་ཞལ་འདོན་སྐྱོར་བསྡད་ཤག་ད་ལྟ་ཆོས་རིག་ལས་ཁུངས་ནས་ཨ་ནི་དེའི་སླད་དུ་ཞལ་འདོན་སྐྱོར་ཡ་ད་དེ་གི་དེ་ཐོ་དེ་དེ་ཚོ་མ་ལ་ཡ་ཨ་ནི་རྣམ་པ་ཁོང་ཚོ་ད་ལྟ་འདི་ལ་མེ་སི་ཅུ་སེ་ཊི་ཨེམ་ཧར་སི་ཊི་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཟེར་བ་ར་ཁོང་ཚོ་གི་ཨ་ནི་གྲ་སྒྲིག་འོག་ལ་ཡག་ཐོག་བྱས་བྱས་ནས་ནང་ལོགས་ལ་ཞལ་འདོན་སྐྱོར་བྱས་ནས་གཟའ་སྤེན་པ་གཟའ་སྤེན་པ་རྟག་པར་རེ་ཁོང་ཚོ་འཛོམས་བྱས་ནས་ནི་ཞལ་འདོན་སྐྱོར་གྱི་ཡོད་རེད། འདུག་སེ་རེད་བྱས་ཨ་ནི། ཨོ་རྣམ་པ་ཚོ་ད་མདང་དགོང་མི་འདི་བི་ཌི་ཡོ་འགོ་བཙུགས་བྱས་ནས་ནི་དེ་མཚམས་བཞག་ར་མ་ས་དེ་འཛོམས་པ་ལས་ད་དེ་རིང་མཚམས་བཞག་བཞག་བསམ་སོང་། ད་དེ་རིང་གཟའ་ཉི་མ་རེད་བ། ཨ་ནི་འདུག་སེ་བྱས་ད་ང་དེ་ཞོར་ལས་ཤིག་འགྲོ་ཡིན་པ་ལས་ཀ་བྱེད་ག་དེ་ཙམ་པ་ལ་ཡ་ཨ་ནི་གཟའ་ཉི་མ་ནམ་རྒྱུན་ང་ཚོ་བྷས་དེ་ཆུ་ཚོད་11་ནས་མ་ཞིག་འགོ་བཙུགས་མི་འདུག་དེ་ཙམ་པ་ལ་སྙིང་རྗེ་ཨ་ཅག་དཀོན་མཆོག་ཡང་ང་རྟག་པར་སྐྱེལ་གྱི་ཡོད་རེད་ཡ། ད་ཨ་ཅག་དཀོན་མཆོག་ཕོན་ཞིག་བཏང་ཡིན་པ། ཨ་ཅག་དཀོན་མཆོག་ཨོ་སླེབས་ཀྱི་ཡོད་ལགས། དེ་ཙམ་པ་ལ་ཡ་དེ་རིང་ནི་དུ་བྱས་བྱས་ནི་གཟའ་ཉི་མ་དེ་ཞོར་ལས་ཤིག་ཆགས་འགྲོ་ཡ་རེད་ཆེ་རྣམ་པ་ཚོ། ཐ་ལིང་ཞིག་འགྲོ་བ་འགྲོ་ཡིན་པ་ཌི་ཇེ་ཞིག་བཏང་ག་དེ་ཙམ་པ་ལ་ཨ་ནི་ངས་ཏིང་གི་ཏིང་གི་ཤོག་ཆ་སེ་ནི་ལེ་དེ་ཤི་ཨ་ཅག་ཆ་ཀི་ནི་འོར་ལེ་དེ་ཤི་ཨ་ནི་ངས་འདི་ཆིག་ཆིག་སྟེ་ཡོང་གོ་ཨ་ཆ་ཏེས་ཤིག་བཏང་གི་འདུག་ཨོ་ཁེ། རྣམ་པ་ཚོ་ཨ་ནི་ད་ཕལ་ཆེར་པི་ནང་ལོགས་ལ་ཕལ་ཆེར་བི་ཌི་ཡོ་རྒྱག་ཆོག་མ་རེད་བསམ་ས་ཨ་ནི་འདི་སུ་ཆོག་ར། ས་ཐུང་ཐུང་ལེ་དེ་ཞོགས་པ་ཕོན་ཅིག་བཏང་དེ་ཤ་སོང་སུ་སྐད་བཤད་དེ། ཨོ་ང་ཨ་ཅག་ལ་ཕོན་ཅིག་ཨ་ལེ། ཨོ། ལས་ཀ་ཧང་སང་མང་པོ་འདུག་So good. ཨ་ཡ་ཡ་ཡ། ཧ་ཡ། རྣམ་ལྷན་རྒྱས། བཅུ་གསུམ་དེ་རིང་ཀེམ་པས་ནང་ལ་ཕྱི་ལོགས་ནས་མི་མང་པོ་ཞིག་ལྟ་ག་སླེབས་འདུག་ཐ་ལི་བཀྲུ་ས་ལ་དེ་འདྲའི་བི་ཟི་འདུག་དེ་འདྲའི་སྐུ་བཅུ་གསུམ་ལག་པ་སྐོར་ན་ཆུ་འདུག་གྲོགས་པོ་ཚོ། ཨ་རུ་དེ་དངོས་གནས་ཨ་རུ་ལ་དེ་ཤ་ཨ་རི་དེ་དངོས་གནས་འོ་ར་ཨ་རུ་ལུང་པར་འདུག་ད། ཨ་རུ་ཨ་རུ། སྐེད་པ་ན་ལག་པ་ན། ཨ་ཡ་ཞྭ་མོ་འདི་སྐུ་བཅུ་གསུམ་ཐམ་པ་ཞིག་འདུག་ད་ཕར་འགྲོ་ཁ་ལག་ཅིག་ཟ་ངལ་གསོ་ཞིག་བརྒྱབ། ཉིན་གུང་རྒྱབ་སུ་ཤི་ཟ་ག་འགྲོ་གི་ཡོད། ཨ་ནི་གཟའ་ཉི་མ་འདི་འདུག་སེ་མཇུག་རྫོགས་རེད་ཁྱེད་རྣམ་པ་ཚོ། ཨོལ་རའིཊ། ད་གོས་ལོག་བྱུག་གི་ཡིན་པ། ད་འདི་ང་ཚོ་གི་ཌའི་ནིང་གི་ཌྲེས་བྱས། ད་ཌའི་ནིང་ལ་ལས་ཀ་བྱས་ན་ཡིན་གཅིག་མིན་གཅིག་འདི་ཚོ་གྱོན་དགོས་རེད་ད། འདི་ཚོ་བ་ཕིག་ནང་རྒྱང་བཤད་དེ། ཨུ་བཀྲ་ཤིས་བདེ་ལེགས་རེད་ད། ཨ་ཡ་ཨ་ནི། ཡང་ངེད་ཀྱི་བརྙན་ཐུང་མཇུག་མ་ནང་མཇལ་ཡོང་རོགས། ཁ་ཅིག་ལབ་པས་ན་ད་འདི་ནས་ཡར་འགྲོ་ཙམ་པ་མི་མང་པོ་ཞིག་སླེབས་བསྡད་ཤག་དེ་རིང་ཕྱི་ལོགས་ནས་དེ་ནས་ཙམ་པ་བི་ཌི་ཡོ་རྒྱག་པ་ཞིག་རག་ཡིན་ས་མ་རེད། ད་ག་ཤེད་མཚམས་བཞག་གི་ཡིན་རྣམ་པ་ཚོ། བའི་བའི། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་དངོས་གནས་འོར་བི་ཟི་ཡོང་ཡ་ཁག་མི་འདུག་ཡ། དེ་རིང་ད་དཔེ་མི་མང་པོ་རེད་ཤག་བཅུ་གསུམ་རྒྱབ་རོ་ད་མི་ཁ་ནང་ཁེངས་བསྡད་ཤག་ཚང་མ་ལ། བྲེལ་བ་ཚ་བོ་ཞུ་གི་རེད། ད་བསྡད་ས་ཞིག་འཚོལ་ག་འགྲོ་འདུག་དེ་བསྡད་ས་དེ་རག་ཡ་ཁག་པོ་རོ་ཞིག་ཟེར་ད། ཨ་ཡ་ཡ་ཡ། ད་དེ་ང་ཚོ་དེ་ཟ་ཁང་བཞི་རེད་ལྔ་རེད་ཅིག་ཡོད་རྒྱུ་ནང་ལོགས་ནས་གཅིག་རེད། ཚང་མ་ཚང་དེ་ཞིག་ཁང་ཁང་ཁང་རེད་ཤག་ད་དེ་རིང་ད་གཟའ་ཉི་མ་རང་འོང་རེད་ཤག་ན་སྤུ་གུ་ཉུང་ཉུང་དགོས་ད། ཕྱི་ལོགས་ནས་མི་མང་པོ་སླེབས་ད་འོ་དེ་གི་ཞེ་པོ་ཁེངས་བསྡད་ཤག་ཨ་ཡ། ཨོ་ཡ་རྣམ་པ་ཚོ་ད་འདུག་སེ་འདིར་ཞིག་བསྡད་རེད་ཆེ། ཁ་ལག་ཟ་འོ་བསམ་སྟེ་ཁ་ལག་ཟ་ཡ་གི་འདི་མི་འདུག་ག་རེ་ཟེར་དགོས་རེད། ཏོག་ཙམ་ཞིག་ཐང་འགྲོ་ཞིག་བྱས་ཏེ་ཞིམ་དེ། ཨ་ནི། ཇ་ཞིག་གཏོང་ཡ་རོ་ཞིག་ལེན་ཡིན་པ། ཇ་ཞིག་གཏོང་བྱས་ནས་ཏོག་ཙམ་ཅིག་ངལ་གསོ་འགྲོ་ཞིག་བརྒྱབ་བྱས་ནས་ནང་ལས་འགྲོ་ཏོག་ཙམ་ཅིག་བྱས་བྱོས། འོ་དེ་བྱས་ནས་བསྡད་དགོས་བསམ་སོང་། ནང་ལས་ཏོག་ཙམ་ཅིག་བྱས། ཨ་ནི། ཏིག་ཏིག་ཆོག་བསམ་སོང་། ཏོག་ཙམ་ནི་ཁ་ལག་ཅིག་ཟ་ར་ཨ་ནི་ཆུ་ཚོད་4་དང་ཕྱེད་ཀ་ནས་ཡང་བསྐྱར་ལས་ཀ་བྱེད་ཡོད། འོ་འདུག་སེ་རེད་ཆེ། ད་རྣམ་པ་ཚོ་ད་གྷ་རེ་ཇུ་ཨེཊ་ཕྲུ་གུ་ཡིན་དུས་ཙམ་པ་ལ་ཨ་རི་ལུང་པ་ལ་ལས་ཀ་བྱེད་ན། ལས་ཀ་བྱེད་ཀྱི་བྱེད་ཁ་ལག་ཟ་གི་ཟ་གི་ག་རེ་ཟེར་སློབ་སྦྱོང་སྦྱང་གི་སྦྱང་གི་བྱེད་ཡག་ཆོག་ཡོད་ན་ད་དུང་འདི་འདྲ་རེད་འདུག་འདུག་ཁོ་རྣམ་པ་ཚོ། མཚམས་མཚམས་ཐང་ཆད་བཅུག་འདུག་གས། ཞོགས་པ་སྔ་པོ་ནས་ཡར་ལངས་ར་ཉོབ་ཀྱི་འདུག་ད་དེ་རིང་ལས་ཀ་འགྲོ་དགོས་ར་འགྲོ་བསམ་ནས། ལས་ཀ་དེ་ཡོད་ར་ཆུ་ཚོད་3་དང་ཕྱེད་ཀ་ལས་ཀ་བྱེད་ཀྱི་ཡོད་ན་3་དང་ཕྱེད་ཀ་ངུ་ཐུག་འདུག་ལངས་བསྡད་མི་ནས་ལས་ཀ་ཡོད་ན་རེད་མེད་ན་རེད་བསྡད་ཆོག་གོ་མ་ད་ལངས་བསྡད་ནས་ལས་ཀ་བྱེད་ད་སོ་སོ་ནས། ཐ་ལི་སྤྲོད་ཡ་འགྲོ་ཡིན་པས་ན་ཐ་ལི་དེང་གི་ནང་བཞིན་བྱས་སྤྲོད་ཡ་རེད་ད། ཨ་ཡ། མཚམས་མཚམས་དཀའ་ལས་ཁག་པོ་འགྲོ་ཞིག་འདུག་མཚམས་མཚམས་བྲོ་བ་ཆེན་པོ་འགྲོ་ཞིག་འདུག་ད། ཡ་སི་མ་སི་རེད་ཤག་ཁྱེད་རྣམ་པ་ཚོ་མི་ཚེ་འདི་མི་འདི། གྷ་རབ་དང་མ་སོང་ནས་མི་འདི་འདི་རི་མོ་བྲིས་པས་ན་ཡར་འགྲོ་གི་ཡོད་འགྲོ་མར་འགྲོ་གི་ཡོད་ཡར་མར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 ་རེད་འདུག་ད་དངོས་གནས་ཁོ་རང་སྙིང་འཕག་འཚག་རྒྱག་ནང་བཞིན་རེད་ཤག་ཁྱེད་རྣམ་པ་ཚོ། ཨོ་ཁེ།